ཁོང་གིས་ད་བླ་མའི་ལས་སུ་བྱ་བ་དེ་འགྲུབ་ཚར་ཏེ། ད་ཁྱོད་རང་ཚོ་སློབ་མ་རྣམས་ཀྱི་ལས་སུ་བྱ་བ་དེ་ལ་ཁ་སང་བཤད་པ་ནང་བཞིན་ཁྲུས་དང་ཕྱག་དང་མཎྜལ་གསུམ་ཡོད་རེད་པ། ཁྲུས་དང་ཕྱག་དང་མཎྜལ་གསུམ་ནི། ཁྲུས་ནི་ད་ད་གིན་ཡར་ཡོང་དུས་ལ་ཁྲུས་བྱས་ཚར་རེད། ད་ཕྱག་འཚལ་ཚར་རེད། ད་ཁ་སང་བབས་པ་མཎྜལ་རེད། མཎྜལ་ཡིན་ཙང་ད་ཁ་སང་བཤད་པ་ནང་བཞིན་གྱི་ཨ་ནི་བླ་མ་ཡང་དེ་ནི་ཐ་མལ་པ་འདི་ལྟ་བུ་མ་ཡིན་པ་བཅོམ་ལྡན་འདས་སྨན་པའི་རྒྱལ་པོ་སྐུ་དངོས་ཡིན་བཟོ་ལྟ་གི་མོས་པ་བྱེད་དགོས་རེད། འོ་དེ་ཡང་ཐད་ཀྱི་བྱེད་བདེ་པོ་ཡོད་རེད། བཅོམ་ལྡན་འདས་སྨན་པའི་རྒྱལ་པོ་ཆོས་གོས་གསོལ་དུ་ཡོད་རེད་བ། ཆོས་གོས་བྱས་ནས་བསྡད་དུ་ཡོད་ཙང་དེ་ལ་མོས་པ་བྱེད་བདེ་པོ་ཡོད་རེད་གསུང་གི་ཡོད་རེད། བཅོམ་ལྡན་འདས་སྨན་པའི་རྒྱལ་པོའི་སྐུ་དངོས་ཡིན་བཟོ་བཟོ། ཨ་ནི་ད་ལྟ་འདི་གནས་ཁང་འདི་ཡང་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་གི་ཨ་ནི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་དངོས་ཡིན་བཟོ་བཟོ་གི་མོས་པ་ཞིག་བྱས། རེད་པ། ཨ་ནི་ད་སོ་སོ་གི་དེ་ནས་ལུས་དང་ལོངས་སྤྱོད་དང་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ། ག་ཚོད་ཅིག་ཡོད་ན་ཡང་། མདོར་བསྡུ་ན་འཇིག་རྟེན་གྱི་ཁམས་དུ་དཔལ་འབྱོར་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་ན་ཡང་དེ་ཚོ་ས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 ོ་བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ་ཟེར་ཡ་ནང་བཞིན་རེད། བློ་ཡིས་ཚུར་བླངས་ནས་ཡར་ཕུལ་ཆོག་གི་ཡོད་རེད། འཇིག་རྟེན་གྱི་ཁམས་དུ་དཔལ་འབྱོར་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་ན་ཡང་དེ་ཚོ་རིན་ཆེན་མཎྜལ་བཟང་པོའི་རྣམ་པ་ལ་དམིགས་ནས་བླ་མ་ལ་དེ་ནས་ཆོས་ཞུ་བའི་ཡོན་དུ་ཕུལ་གྱི་ཡོད་བཟོ་བཟོ་གི་མོས་པ་བྱེད་དགོས་རེད། དེ་མོས་པ་བྱས་ནས་ལ་ད། ད་ནི་མཎྜལ་གྱི་གསུང་དབྱངས་དེ་ད་ང་རང་ཚོ་འདི་ནས་བསྡད་གི་རེད། ད་ཁྱོད་རང་ཚོ་ཡིན་ན་མོས་པ་དེ་འདྲ་ཅིག་བྱས། བླ་མ་ཡང་བཅོམ་ལྡན་འདས་སྨན་པའི་རྒྱལ་པོ་སྐུ་དངོས་ཡིན་བཟོ་བཟོ། འོ་འདི་གནས་ཁང་འདི་ཡང་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་དངོས་ཡིན་བཟོ་བཟོ་སྙམ་པ་བྱས། ཨ་ནི་ཁྱོད་རང་ཚོ་གི་ལ་ལུས་དང་ལོངས་སྤྱོད་དང་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ། མདོར་ན་འཇིག་རྟེན་གྱི་ཁམས་དུ་དཔལ་འབྱོར་ཕུན་སུམ་ཚོགས་པ་མེ་ཏོག་ཡག་ག་ཡིན་ན་འདྲ་ག་རེ་ཡིན་ན་དེ་ཚོ་གང་ག་རིན་ཆེན་མཎྜལ་བཟང་པོའི་རྣམ་པ་ལ་དམིགས་ནས་ཨ་ནི་བླ་མ་ལ་ཡར་ཆོས་ཞུ་བའི་དོན་དུ་ཕུལ་གྱི་ཡོད་བཟོ་བཟོ་གི་མོས་པ་བྱས་ཤོག་ཟེར་ཡིན། ད་མཎྜལ་ཞུ་འབུལ་བ་རུ་ཞུ། སངས་རྒྱས་ཆོས་དང་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དུས་མྱུར་བ་ཉིད་དུ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་ཐུབ་པ་མཆོག་ལྡན་འདས་སྨན་པའི་རྒྱལ་པོའི་རྗེས་འབྲང་བྱམས་པ་ཆེ་སྙམ་པའི་ཀུན་སློང་ཐུགས་བསྐྱེད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་འཚལ། ཨོ་ཡ། ད་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་གསུང་ལས། ད་ཡི་སྟེང་དུ་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་སྐྱོང་འཚལ་ལོ། ཞེས་གསུངས་པ་ནང་བཞིན་གྱི་ནང་ནས་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་ཁྱད་པར་ཅན་ཐོབ་པ་དེ་ད་རེས་ཙམ་ཞིག་རེད། དལ་བའི་རྟེན་དུ་ཡིད་བཞིན་ནོར་ལས་ལྷག་ཟེར། ད་རེས་ཙམ་ཞིག་རེད། དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་འདི་ཡང་ཨ་ནི་ཡིད་བཞིན་གྱི་ནོར་བུ་ལས་བརྒྱ་འགྱུར་སྟོང་འགྱུར་གྱིས་ལྷག་པ་རེད། དལ་བའི་རྟེན་དུ་ཡིད་བཞིན་ནོར་ལས་ལྷག་ཟེར། ང་རང་ཚོ་ཐོབ་བསྡད་ཡག་གི་མི་ཡི་ལུས་དེ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རེད། ངས་ཁ་སང་སྔ་མ་བྱས་པ་ནང་བཞིན་མི་ཡི་ལུས་གང་ག་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་མ་རེད། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་དགོས་ཀྱི་ཡོད་རེད་བ། དེ་ཚང་བའི་མི་ཡི་ལུས་མ་རེད། ཡུལ་མཐའ་འཁོབ་ལ་སྐྱེས་བསྡད་མཁན་ཡོད་རེད། ཨ་ནི་ལོག་ལྟ་བྱས་ཡོད་རེད། འོ་ད་ཚོ་ལུས་དེ་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་མ་རེད། ད་ང་རང་ཚོ་དེ་དངོས་གནས་དྲང་གནས་ཀྱི་ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ། ཧ་གོ་ས་རེད་པ། ཨོ་དངོས་གནས་དྲང་གནས་ཀྱི་མི་ཡི་ལུས་ཁྱད་པར་ཅན་འདི་འདྲས་ཅིག་ཐོབ་བསྡད་ཡོད་རེད། རེད་པ། ཐོབ་བསྡད་ཡོད་པ་ཡིན་ད་དེ་ཡིད་བཞིན་གྱི་ནོར་བུ་ལས་བརྒྱ་འགྱུར་སྟོང་འགྱུར་གྱིས་ལྷག་པ་རེད་གསུངས་པ་རེད། ག་རེ་རེད་ཟེར་ན་ཡིད་བཞིན་གྱི་ནོར་བུ་དེ་སྤྱིར་བཏང་དུ་རྒྱུ་ཚོགས་ཆེན་པོ་རྩ་བ་ཆེན་པོ་རེད་དེ། དེ་ལ་འདོད་དགུ་ལོངས་སྤྱོད་ལ་སོགས་པ་དེ་འདྲས་ཅིག་སྨོན་ལམ་རྒྱག་ནས་འགྲིག་གི་ཡོད་རེད་མ་གཏོགས། ཨ་ནི་སྐྱེ་བ་ཕྱི་མ་ལྷ་དང་མི་ཡི་གོ་འཕང་དང་། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་སྨོན་ལམ་རྒྱག་ནས་འགྲིག་ཡག་རྩ་བ་ཉིད་ནས་ཡོད་མ་རེད། ཡིད་བཞིན་གྱི་ནོར་བུ་ལས་དེ། ག་རེ་ཟེར་ག་རུ། འོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་ཁྱད་པར་ཅན་ཐོབ་ཡག་དང་། ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་བ་དང་། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ནུས་པ་རྩ་བ་ཉིད་ནས་ཡོད་མ་རེད། ད་ང་རང་ཚོ་ཟ་ཡག་གོན་ཡག་དང་། ལོངས་སྤྱོད་ལ་སོགས་པ་དེ་འདྲའི་ཁོ་རང་ལ་སྨོན་ལམ་བཏབ་ནས་ཡོང་ཐུབ་ཀྱི་ཡོད་རེད་མ་གཏོགས་ཡོང་ཐུབ་ཀྱི་མ་རེད། ད་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་ཁྱད་པར་ཅན་ཟེར་མཁན་འདི་ལ་ང་རང་ཟ་ཡག་གོན་ཡག་འདོད་དགུ་ལོངས་སྤྱོད་ལ་སོགས་པ་དེ་འདྲའི་ཡོན་ཏན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་མ་ཟད་སྐྱེ་བ་ཕྱི་མ་ལྷ་དང་མི་ཡི་གོ་འཕང་ཡང་ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད། རེད་པ། ཨ་ནི་ད་ག་རེ་ཟེར་དགོས་རེད། འོ། ཨ་ནི་ཉིད་ཀྱི་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད་མ་གཏོགས་གཞན་དག་ག་ག་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་ལུས་ཁྱད་པར་ཅན་ཅིག་ཐོབ་བསྡད་ཡོད་པའི་སྐབས་དེ་ལ་ང་རང་ཚོ་འཕྲོ་བརླག་གཏོང་ཉན་གི་མ་རེད། ཨ་ནི་འཕྲོ་བརླག་གཏོང་སོང་བས་ན་དངོས་གནས་དྲང་གནས་བློ་ཕམ་བྱེད་དགོས་ཀྱི་ཡོད་རེད་དེ། ད་ང་རང་ཚོ་གཟབ་གཟབ་བྱས་ན་མ་གཏོགས་ལོ་ཕྱེད་ཀ་འགྲོ་ཚར་རེད། ད་འཕྲོ་བརླག་འགྲོ་འགྲོ་རེད། ད་ཚེ་ལྷག་ཏོག་ཙམ་ཡོད་པ་དེ་ལ་ཡག་པོ་ཞིག་བྱས་ཐུབ་ན་ཡག་ཤོས་རེད་པ། རེད་པ། འོ་དེ་འཕྲོ་བརླག་རྩ་བ་ཉིད་ནས་གཏོང་ཉན་པ། ང་རང་ཚོ་འཇིག་རྟེན་པ་ཡིན་ན་ཅ་ལག་རྩ་བ་ཆེན་པོ་ཞིག་སོ་སོ་གི་དཀའ་ལས་རྒྱག་ནས་བསྒྲུབས་ནས་དེ་ལག་པ་ལ་སླེབས་སོང་ན་དེ་དོན་དག་ཆུང་ཆུང་ཅིག་ལ་བལྟས་ན་གལ་ཆེ་ཚོད་ཚོད་བྱས་བསྡད་ན་མི་དེ་ཇག་ཆུང་རེད་པ། ཁ་ཁ་ཡི་ཕན་ཐོགས་མ་བྱུང་བ་རེད་པ། གལ་ཆེ་རྩ་བ་ཆེན་པོ་དེ་འདྲ་ཞིག་ཨ་རེ་མི་རེ་ལྟ་ནས་རིན་ཐང་ཆེན་པོ་ཞིག་སྤྲད་དེ་སོ་སོ་ལག་སླེབས་ཚར་རེད་ལ་ཨ་ནི་སྐྱོ་ཚེ་ཤི་ཚེ་ལས་བྱས་བསྡད་ན་མི་དེ་ཀླད་སྟོང་ཡོད་རེད་པ། རེད་པ། འོ་དེ་ནང་བཞིན་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་ཁྱད་པར་ཅན་ཐོབ་པའི་སྐབས་འདིར་དོན་དག་ཆུང་ཆུང་ཅིག་ལ་ཕར་བཀོལ་ཡག་དེ་དངོས་གནས་དྲང་གནས་ཀྱི་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ཡོད་མ་རེད། ཚེ་འདི་བདེ་སྐྱིད་ཀྱི། ཧ་གོ་ས་ར། ཚེ་འདི་ལ་བདེ་སྐྱིད་ཟེར་འདི་མི་ལས་དུད་འགྲོ་ལྷག་པ་ཡོད་རེད་གསུང་གི་ཡོད་རེད། རྗེ་རིན་པོ་ཆེ་ག་ལ་ཕྱུགས་ལས་ཁྱད་པར་འབྱེད་པའི་དུས་ཡིན་པས་ཟེར། ཕྱུགས་ལས་ཁྱད་པར་འབྱེད། དུད་འགྲོ་ལས་ཕར་ཁྱད་པར་འབྱེད་པའི་དུས་རེད་ཟེར། ག་རེ་རེད་འདུག་ཟེར་ན་ང་རང་ཚོ་ཟ་ཡག་ཆེད་དུ་གོན་ཡག་ཆེད་དུ་བསྡད་ས་ཆེད་མ་གཏོགས་དེ་འདྲ་ཅིག་མ་གཏོགས་བསམ་བློ་མེད་ན་དུད་འགྲོ་ལ་ཡང་དེ་ཡོད་རེད་པ། དུད་འགྲོ་ལ་ཡང་དེ་ཡོད་རེད། བྱ་རྒོད་ལྟོགས་ཀྱི་རེད། ཁ་ལ་རྩྭ་ཟ་ས་འགྲོ་ཤེས་ཀྱི་རེད། ཁ་སྐོམ་སོང་ན་ཆུ་འཐུང་ས་འགྲོ་ཤེས་ཀྱི་རེད། རེད་པ། ཨ་ནི་ཁོ་རང་ཆར་པ་ན་གཏོང་ས་ལ་ཆར་པ་མི་གཏོང་ས་དེ་རེད། ཉི་མ་ཚ་སོང་ན་ཉི་མ་མི་ཚ་ས་དེ་འདྲ་ལ་ཁོ་འགྲོ་ཤེས་ཀྱི་རེད་པ། དེ་འདྲའི་གཏོང་ཤེས་དེ་ང་རང་ཚོ་གི་དེ་བྱས་བསྡད་དེ་ན་ཆོས་མི་འདུག་པ། ང་རང་ཚོ་མང་ཆེ་བ་དེ་དེ་ནང་བཞིན་ཙམ་མ་གཏོགས་ཡོད་མ་རེད། ག་ལེ་ཆུང་ཆུང་བྱེད་ཀྱི་ཡིན་ན། ཟ་ཡ་གོན་ཡ། བཏུང་ཡ། བསྡད་ས་དེ་འདྲ་ཅིག་སྐྱིད་པོ་ཅིག་དོན་དུ་གཉེར་བསྡད་ཡོད་རེད་ད། རེད་བ། ད་དེ་ཚེ་འདི་ལ་ལོ་ག་ཚོད་བསྡད་ཀྱི་ཡོད་ན་དེ་འདྲ་མ་གཏོགས་བེད་སྤྱད་མེད་པ། ཆོས་ཀྱི་འདི་ནི་དེ་ཁོ་བཞག་འགྲོ་ཡ་རེད་དེ་ཁོ། འོ་དེ་ཚུར་ལ་གཏོང་ཉན་གི་མ་རེད་ཟེར། ཨ་ནི་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར། ཡིད་བཞིན་གྱི་ནོར་བུ་ལས་ལྷག་པ་ག་རེ་རེད་དུ་ཤོར། ང་ཚོ་ལུས་ཡི་འདི་སྟེང་ནས་ལ་རང་གི་དོན་ཡང་སྒྲུབ་ཐུབ་ཀྱི་ཡོད་རེད། གཞན་གྱི་དོན་ཡང་སྒྲུབ་ཐུབ་ཀྱི་ཡོད། རང་གཞན་གཉིས་ཀའི་དོན་སྒྲུབ་ཐུབ་ཀྱི་ཡོད་རེད་དེ། ཨ་ནི་དེ་མ་ཟད་ཚེ་འདི་ཡི་དོན་དག་ཡང་སྒྲུབ་ཐུབ་ཀྱི་ཡོད་རེད། ཚེ་ཕྱི་མའི་དོན་དག་ཡང་སྒྲུབ་ཐུབ་ཀྱི་རེད། ལུས་རྟེན་འདི་ག་ང་རང་ཚོ་མ་སྒྲུབ་པ་རེད་མ་གཏོགས་ཚེ་འདི་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡང་བཟོ་ཡ་ཡང་ལུས་རྟེན་འདིའི་སྟེང་ནས་བྱེད་ཐུབ་ཀྱི་རེད། སྐྱེ་བ་ཕྱི་མ་ལ་ལྷ་དང་མི་ཡི་གོ་འཕང་སྒྲུབ་དགོས་ཡིན་ན་ཡང་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་རེད། ཨ་ནི་ད་ཉིད་ཀྱི་མཐར་ཐུག་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་ན་ལུས་རྟེན་འདིའི་སྟེང་ནས་སྒྲུབ་དགོས་ན་མ་ལུས་རྟེན་གཞན་དག་རྩ་བ་ཉིད་ནས་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། ཐམས་ཅད་མཁྱེན་པ་ཟེར་ན་གཙོ་བོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་ལུས་རྟེན་འདི་ལས་ཆོས་དྲག་པ་ཟེར་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་ཡ་ད་དེ་ལ་ང་རང་ཚོ་བྱུང་ན་དང་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཡ་གོ་འཕང་དེ་གཅིག་སྒྲུབ་དགོས་ཀྱི་ཡོད་རེད་འདི་དང་། དེ་མ་བྱུང་ན་ཡང་སྐྱེ་བ་ཕྱི་མ་ལ་ངན་སོང་དུ་འགྲོ་མི་དགོས་པའི་ཐབས་ཤེས་ཅིག་བྱེད་དགོས་རེད་མ་གཏོགས་དེ་འདིའི་ལུས་ཁྱད་པར་ཅན་ཐོབ་པ་དེ་ལ་དོན་དག་རྩ་བ་ཉིད་ནས་མ་བྱུང་བ་རེད་པ། དོན་དག་རྩ་བ་ཉིད་ནས་མ་བྱུང་བ་རེད། འོ་དེ་ཡིན་ད་ང་བླ་མ་སྐྱེས་བུ་དམ་པ་སོགས་ཡང་གསུངས་པ་རེད། ད་བྱུང་ན་དང་། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་བྱེད་དགོས་ཡོད་རེད། དེ་མ་བྱུང་ན་ཡང་ཐར་པར་ཐོབ་པ་འཁོར་བ་ལས་གྲོལ་བའི་ཐབས་ཤེས་ཅིག་བྱེད་དགོས་ཡོད་རེད། དེ་ཡང་མ་བྱུང་ན་ཡང་སྐྱེ་བ་ཕྱི་མ་ལ་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་འགྲོ་མི་དགོས་པའི་ཐབས་ཤེས་ཅིག་དེ་ང་རང་ཚོ་བྱེད་དགོས་ཀྱི་ཡོད་རེད། དེ་མ་བྱས་ན་ཁྱེད་ད་ཅི་འཇོག་ཅི་ཚོ་ཡི་མི་ལུས་ཁྱད་པར་ཅན་ཐོབ་པ་དང་དེ་འདྲ་བྱེད་དགོས་མི་འདུག་ག། ཁྱེད་བྱེད་དགོས་མི་འདུག་ག། འོ་དེ་ཟེར་བ་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར། ད་ཅི་འཇོག་ཅི་ཚོ་ཡི་མི་ལུས་ཁྱད་པར་ཅན་ཐོབ་པ་དེ་ད་རེས་དཀོན་མཆོག་གི་བཀའ་དྲིན་གྱིས་ང་རང་ཚོ་གཅིག་ཐོབ་པ་རེད་མ་གཏོགས། མ་འོངས་པ་ན་ཐོབ་ས་རེད་མ་རེད་སོ་སོ་སེམས་ལ་རག་ལས་ཀྱི་རེད། མི་ལུས་ཁྱད་པར་ཅན་ཅིག་ཐོབ་ས་རེད་མ་རེད། བཀའ་གདམས་པའི་བླ་མ་སོགས་ཀྱིས་གསུངས་འདུག་ག། སྔ་མའི་སྐྱེ་བ་རིན་པོ་ཆེ། ད་ལྟའི་མི་ལུས་ཁྱད་པར་ཐོབ་ཟེར། སྔ་མའི་སྐྱེ་བ་ག་བ་ཡིན་ན་དེ་གི་ཁོ་རང་དཀའ་ལས་རྒྱག་ནས་ད་ལྟ་མི་ཡི་ལུས་ཁྱད་པར་ཅན་དེ་ཐོབ་པ་རེད་ཟེར། ད་ལྟའི་དགེ་སློང་རིན་པོ་ཆེ། ཕྱི་མ་གཡང་དུ་མ་བསྐྱུར་རུང་ཟེར། ད་ལྟ་རྫོགས་མཐའ་ཅན་དེ་རུ་དགེ་སློང་བྱས་གྲྭ་པ་བྱས་ནས་རྫོགས་མཐའ་ཅན་རེ་ཡོད་རེད། སྐྱེ་བ་ཕྱི་མ་དེ་དམྱལ་བ་དང་ཡི་དྭགས་དེ་འདྲ་ལ་མ་གཏོང་རོགས་གྱིས་ཟེར། སྐྱེ་བ་སྔ་མ་དེ་གི་ང་རང་ཚོ་ལ་ཡག་པོ་བྱས་ལ་ག་རེ་བཞག་བཞག་འདུག་ག། འོ་དེ་འདྲའི་ཅིག་ལ་བཞག་དགའ་རེད་མ་གཏོགས་དེ་ནི་སྔ་མ་དེ་ང་རང་ཚོ་ལ་ཡག་ཐག་ཆོད་ཆོད་ད་ཅིག་བྱེད་ལས་ལོ་བརྒྱ་བཟོ་ནས་དམྱལ་བ་ལ་མ་གཏོང་ཀྱང་ནི་ཆོག་ཡོད་མ་རེད་པ། འོ་དེ་ཡིན་ད་འདི་འདྲ་རྙེད་པ་ད་རེས་ཙམ་ཞིག་དེ་ག་དུས་ཡིན་ན་ཐོབ་གི་ཡོད་ན་ད་ད་ལས་དེ་ངན་སོང་དུ་མ་སོང་ནས་རྒྱག་ནས་འགྲིག་གི་ཡོད། ད་གཞན་མ་གཞན་མ་བྱས་ནས་འགྲིག་གི་རེད་ཟེར་ནས་འགྲིག་གི་ཡོད་རེད་པ། དེ་ད་རེས་མ་གཏོགས་དེ་ནི་ད་ཅི་འཇོག་ཅི་ཚོ་ཡི་མི་ལུས་ཁྱད་པར་ཅན་ཐོབ་ཡ་མི་འདུག་ག། མི་འདུག་ག། སྐྱེ་བ་ཕྱི་མ་ལ་དཀའ་ལས་ཁག་པོ་རེད་འདུག་ག། སོ་སོ་སེམས་ལ་རག་ལས་པ་རེད། སྐྱེ་བ་ཕྱི་མ་ཡག་པོ་ཅིག་འགྲོ་ས་རེད། སྡུག་པོ་ཅིག་འགྲོ་ས་རེད། སོ་སོ་སེམས་དེ་ཡག་པོ་ཅིག་ཡོད་ན་སྐྱེ་བ་ཕྱི་མ་ཡག་པོ་ཅིག་འགྲོ་གི་རེད། སེམས་དེ་བསམ་པ་ངན་པ་ཅུང་ཅུང་བྱས་བསྡད་དེ་ན་སྐྱེ་བ་ཕྱི་མ་སྡུག་པོ་ཅིག་མ་གཏོགས་འགྲོ་ཡ་ཡོད་མ་རེད། རེད་པ། འོ་དེ་དེ་སོང་ཙང་ང་རང་ཚོ་འདི་འདྲ་རྙེད་པ་ད་རེས་ཙམ་ཞིག་རེད་ཟེར། རེད་དེ་འདི་ཡང་དེ་ནི་རྙེད་དཀའ་བ་རེད། དངོས་གནས་དྲང་གནས་ཀྱི་བྱེ་བྲག་རྒྱུ་ཡི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་ད་ལམ་རིམ་ནང་ལ་མང་པོ་ཡོད་རེད། ད་ང་རང་ཚོ་དུས་ཚོད་ཞེ་དྲག་ཡོང་གི་ཡོད་མ་རེད་པ། དེ་རྙེད་དཀའ་བ་དེ་ག་རེ་རེད་ཟེར་ཞུ་ན་ད་ཅི་འཇོག་ཅི་ཚོ་ཡི་མི་ལུས་ཁྱད་པར་ཅན་ཐོབ་པ་ལ་རྒྱུ་དཔེ་མི་སྲིད་པ་ཅིག་མང་པོ་ཞིག་བསགས་དགོས་ཀྱི་ཡོད་རེད་པ། ད་ག་ཟེ་ཅིག་འགྲིག་གི་ཡོད་མ་རེད་པ། རྒྱུ་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། རྒྱུ་མང་པོ་སྒྲུབ་མཁན་དེ་དཀོན་པོ་ཡིན་ཙང་དེ་ནི་འོ་ད་ཅི་འཇོག་ཅི་ཚོ་ཡི་མི་ལུས་དེ་དཀོན་པོ་རེད་ཟེར་དགོས་ཡ་དེ་རེད་པ། རེད་པ། འོ་ད་རྙེད་དཀའ་བ་རེད་ཟེར། ད་རྙེད་དཀའ་བ་ཡིན་ན་ཡང་འགྲིག་གི་རེད། ཁོ་བརྟན་པོ་ན་ཞིག་དགའ་རོགས་ཅིག་བསྡད་གི་ཡིན་འགྲིག་གི་རེད། དེ་འཇིག་སླ་བ་རེད་ཟེར། ག་དུས་ཤི་འགྲོ་ཧ་གོ་གི་ཡོད་མ་རེད་པ། དེ་ང་རང་ཚོ་སྣང་ཤས་བསྡད་དེ་དེ་རེད། ག་དུས་ཤི་འགྲོ་ཧ་མ་གོ་བ་ཡིན་ད་དེ་ནས་ཅི་ལོ་ཟེར་རེད་ཚེ་བཟོས་ནས་ད་ད་ལྟ་བལྟས་ཚེ་བསྡད་ཀྱི་ཡོད་ས་རེད་བཟོ་ནས་ལོ་ཞེ་བཞི་དེ་ཚོ་ཁོ་རང་ཚོ་ལ་སྤོབས་པ་ན་ཞིག་ཡོད་རེད། ད་ལྟ་དུ་ང་ལོ་ཆུང་ཆུང་ཡིན་ཟེར་ནས་སྤོབས་པ་ན་ཞིག་ཡོད་རེད་དེ་ལོ་ཚད་མི་འདུག་བ། ཁ་ཤས་མ་གཅིག་གི་དེ་ནས་ཤི་འགྲོ་གི་འདུག་བ། ཁ་ཤས་ལོ་གཅིག་རེ་རེ་ཤི་འགྲོ་གི་འདུག་བ། ཁ་ཤས་ལོ་གསུམ་རེ་རེ། ཁ་ཤས་ལོ་10། ཁ་ཤས་ལོ་10་རེ་རེ་ཤི་འགྲོ་གི་འདུག་བ། ལོ་ཚད་ནི་ང་རང་ཚོ་ལོ་50་60་བསྡད་མཁན་ཡིན་ན་དེ་ད་ལྟ་ལྷོད་ལྷོད་བྱས་ནས་བསྡད་ན་འགྲིག་གི་ཡོད་རེད་བ། དེ་ཁྱད་པར་མེད་བ། དེ་ང་རང་ཚོ་གང་གིས་ཧ་གོ་གི་རེད་བ། རེད་བ། ག་སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་ཡོང་ཆ་མི་གཏོང་ཟེར། སང་ཉིན་ང་རང་ཚོ་སང་ཉིན་ཟེར་མཁན་དེ་མགྱོགས་པོ་རེད་ཟེར་དུས་སྐྱེ་བ་ཕྱི་མ་ཟེར་མཁན་དེ་ག་རོ་ཅིག་ལ་ཡོང་ཡ་བསམ་བློ་གཏོང་གི་ཡོད་རེད་དེ། དེ་ནི་སྔོན་ལ་སུ་ཚོད་ཡོད་ཧ་གོ་གི་མ་རེད། དུག་གི་ནད་ན་ཚ་ཅིག་ན་ནས་ཤི་སོང་ན་འཇིག་རྟེན་ཕྱི་མ་སྔོན་ལ་གི་ཚར་རེད་པ། སང་ཉིན་མ་ཤར་གོང་ནས་སླེབས་ཚར་རེད་པ། འོ་དེ་ཚོ་ལ་བསམ་བློ་གཏོང་གི་ཡིན་ན་ཨ་ནི་སེམས་དེ་ཆོས་ལ་ཡར་བསྐུལ་ཡོད་པ། དངོས་གནས་དྲང་གནས་དབང་དང་དེ་ཚོ་ལས་སྔོན་འགྲོ་གི་འདི་ཚོ་གལ་ཆེ་བ་ཡིན་གསུང་གི་ཡོད་རེད། རྒྱ་ཐུགས་རྗེ་ཆེན་པོས་ག་དུས་ཡིན་ན་གསུང་གི་ཡོད་རེད། ང་རང་ཚོ་སེམས་ལ་བཟོ་ལྟ་སྤྲད་ཡ་དེ་སྔོན་འགྲོ་གི་ཆོས་དེ་རེད། དབང་ཚད་དམིགས་པ་བྱེད་ཆོག་ཚད་ཁ་ཚོན་དེ་ཨ་བོ་དེ་ཟེར་ཡ་དེ་དམིགས་པ་བྱེད་ཡ་དེ་དེ་ཡ་དེ་མ་གཏོགས་ཐོབ་ཡ་ཆེན་པོ་འདུག་ག། ད་འདི་ལ་ང་རང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་རེད་པ། བྱིན་བརླབས་པ་ཡིན་པ་དེ་ཧ་གོ་གི་འདུག་ག། ག་དུས་ཕྱི་དྲོ་ཧ་གོ་གི་མི་འདུག་ག། ནམ་འཆི་ལ་ངེས་པ་མེད་པ་ཟེར་ཏེ། ནམ་འཆི་ལ་ངེས་པ་ཡོད་ན་ད་འགྲིག་གི་ཡོད་རེད། ད་ལྟ་ཏོག་ཙམ་བསྡད་དེ་ནས་ལོ་5་ཙམ་ཤི་གི་མེད་ན་ད་ལྟ་ཏོག་ཙམ་བསྡད་ཆོག་ཟེར་ལབ་ཡ་ཡོད་རེད། ངེས་པ་ཡོད་མ་རེད་པ། དེ་རིང་ཤི་འགྲོ་དང་སང་ཉིན་ཤི་འགྲོ། ངེས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ད་ད་ནི་དེ་ག་རེ་དགོས་པ་རེད་ཟེར་ན། ཆོས་བྱས་ན་ད་ལྟ་རང་ནས་ཆོས་བྱེད་དགོས་པ་རེད་ཟེར་དེ་གོ་དགོས་ཡ་རེད། སང་ཉིན་གནངས་ཉིན་བྱས་ནས་ཕར་བཞག་ཡ་ཡོད་མ་རེད་དེ། ལས་ཀ་ན་དེ་རིང་ནས་ཕར་སང་ཉིན་གནངས་ཉིན་བལྟས་ཏེ་བཞག་བཞག་ན་འགྲིག་གི་རེད་དེ། ཆོས་ཟེར་མཁན་དེ་ནི་ད་ལྟ་རང་ནས་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟ་རང་ལ་ལུས་ས་འདི་ཉིད་ཀྱི་སྟེང་དུ་སྒྲུབ་དགོས་ཟེར་གྱི་ཡོད་རེད། འདི་ནས་མར་འགྲོ་རེ་བྱས་ཆོག་གི་ག་རེ་ཡོང་ཧ་གོ་གི་མ་རེད་པ། ག་དུས་ཤི་འགྲོ་ཧ་གོ་གི་ཐུབ་གི་ཡོད་མ་རེད། ག་ལེ་བྱས་ནས་རིག་པ་ཕྲ་མོ་གི་བསམ་བློ་གཏོང་གི་ཡིན་ན། སོང་དང་སོང་གི་རེད། ང་ད་ལྟ་ཐོག་ཐོག་ཡིན་ནས་ན་ས་མེད་ག་བ་ག་བ་ད་ལྟ་དུ་ལོ་12་དེ་དུ་བསྡད་ཤག་ཡིན་སོང་གི་རེད་དེ་དེ་ཆ་བཞག་ཡ་ཡོད་མ་རེད་པ། གློ་བུར་དུ་སླེབས་ཡོང་གི་རེད་པ། འོ་དེ་ད་བྱིན་བརླབས་པ་ཟེར་ཏེ། ནམ་མཁའི་གློག་ཏུ་བྱེད་པ་རེད། ནམ་མཁའི་གློག་ཏུ་ཆུ་ལུས་སུ་ཕར་ནས་མེད་འགྲོ་གི་འདུག་ག། འོ་མི་ཡི་ཚེ་དེ་དེ་ནང་བཞིན་རེད་ཟེར། ཧ་གོ་ས་རེད་པ། བྱས་ཙང་ང་རང་ཚོ་ད་ཆའི་འབྱོར་ཅན་ཚོ་ཡི་མི་ཡི་ལུས་ཟེར་མཁན་དེ་ཞེ་དྲག་གི་དཀོན་པོ་རེད། ཧ་ལས་པའི་དཀོན་པོ་རེད་དེ་ཡོད་རེད། དཀོན་པོ་རེད་ཟེར་བ་ཡིན་ད་དེ་ནས། སྔས་མ་ལ་སྐྱབས་རྗེ་རྣམ་པ་ཚོ་གི་གསུང་བཤད་གནང་རེས་ལ་དེ་གསུངས་འདུག་ག། ད་མི་ཟེར་མཁན་དེ་མི་ཡི་ལུས་དེ་རྩ་ཆེན་པོ་རེད། ཉུང་ཉུང་རེད་ད་དཀོན་པོ་རེད་ཟེར་ནས་གསུང་བཤད་གནང་འདུག་ག། གསུང་བཤད་གནང་བསྡད་དེ་དེ་འདྲས་ཅིག་གི་ཐད་ནས་ད་བླ་མ་ཁོ་རང་རྒྱ་ནག་འགྲོ་མ་མྱོང་ཡོད་རེད་པ། རྒྱ་ནག་མི་མང་པོ་ཡོད་རེད་ཟེར་གི་འདུག་ཟེར། བླ་མ་ཁོ་རང་རྒྱ་ནག་འགྲོ་མ་མྱོང་ཡོད་རེད་པ། རྒྱ་ནག་འགྲོ་མི་མང་པོ་ཡོད། མི་ཉུང་ཉུང་མ་རེད། མི་མང་པོ་ཡོད་རེད་ཟེར། དེ་འདྲས་ཟེར་གི་འདུག་ཟེར། མི་མང་པོ་ཡོད་རེད། ག་ཚོད་ཡོད་རེད། ང་རང་རྡོ་འབག་པོ་ཆེ་ཡོད་ཅག་འབུ་གྲོག་མ་ག་ཚོད་རེད་ཟེར། དེ་ནས་ཅག་ནས་སོ་ནོ་རྒྱ་མཚོ་ནང་ལ་ཉ་ག་ཚོད་འདུག་ཟེར། མི་ལས་ལྡབ་ལོག་སོ་ལོག་མང་གི་འདུག་ག་ཟེར། དེ་ནས་སོ་ནོ་ཚ་ནས་མ་ད་བླ་མ་ཁོ་རང་རྒྱ་ནག་འགྲོ་མ་མྱོང་རེད། མི་མང་པོ་རེད་ཟེར། མང་པོ་ཡོད་མ་རེད། དེ་ནང་ནས་ལ་མི་ཡང་མང་པོ་ཡོད་མ་རེད། མི་ནང་ད་ཆའི་འབྱོར་ཅན་ཚོ་ཡི་མི་ཡི་ལུས་ད་ཡང་མང་པོ་ཡོད་མ་རེད་པ། རྒྱ་ནག་ཁོ་རང་རང་ལ་ཡིན་ན་ཡང་ཀླ་ཀློ་མང་པོ་ཡོད་རེད། ཕྱི་རྒྱལ་ལ་ཡིན་ན་འདྲ། རྒྱ་གར་ལ་ཡིན་ན་ཀླ་ཀློ་མང་པོ་ཡོད་རེད་པ། ཀླ་ཀློ་སྐྱེ་བ་ལྷ་རྫས་རི་མོ་ནང་དུ་སྐྱེ་བ་ཟེར་ཏེ་མི་ཁོམ་མི་གནས་རེད་པ། དེ་ད་ཆའི་འབྱོར་ཅན་ཚོ་ཡི་མིའི་ལུས་རེད་ཡོད་མ་རེད། འོ་དེ་ཡི་ད་དེ་ང་རང་ཚོ་གི་གཟབ་གཟབ་བྱས་ནས་བདག་པོ་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་པ། ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་བྱས་ནས་ཟེར། དེ་ནས་ཀྱི་བསམ་བློ་གཏོང་ནས། ད་ཆའི་འབྱོར་ཅན་ཚོ་ཡི་མི་ལུས་ཁྱད་པར་ཅན་དེ་རྙེད་དཀའ་བ་དང་། བརྗེད་སླ་བ་དང་། ནམ་འཆི་ལ་ངེས་པ་མེད་པ་དེ་འདྲའི་བསམ་བློ་གཏོང་ནས་འཇིག་རྟེན་པའི་བྱ་བ་དེ་ཚོ་གང་ག་ལོག་ལ་ང་རང་ཚོ་སྦུན་པ་ཟེར་མཁན་དེ་འབྲས་ཀྱི་པགས་པ་འདུག་ག། དེ་རླུང་ལ་འཕྱར་བ་ནང་བཞིན་དེ་རླུང་ལ་འཕྱར་འགྲོ་ནས་ག་ས་ག་ལ་འཐོར་འགྲོ་གི་ཡོད་རེད། ཁོ་ཡང་པོ་ཡིན་ཙང་ག་ས་ག་ལ་འཐོར་འགྲོ་གི་ཡོད་རེད། སྦུན་པ་འཕྱར་བ་བཞིན་དུ་རྟོགས་བྱས་ནས་ཨ་ནི་ཉི་ཚེ་ཀུན་ཏུ་སྙིང་པོ་ལེན་པ་དགོས་ཟེར། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་ཉམས་ལེན་བྱེད་ཡ་ཡི་ཁྱོད་རང་ཚོ་ཡི་དེ་བྱས་ཆོག་གསུང་གི་ཡོད་རེད། མདོར་བསྡུ་ན་ང་རང་ཚོ་ད་ལྟ་འདི་ད་ཆའི་འབྱོར་ཅན་ཚོ་ཡི་མིའི་ལུས་ཁྱད་པར་ཅན་དེ་གང་གའི་ཐོག་དེ་ཡོད་རེད། ང་ཚོ་འདི་འགྲོ་ཡོང་མཁན་གང་གའི་ཐོག་དེ་ཡོད་རེད། འདི་འཕྲོ་བརླག་གཏོང་རྒྱུ་ཡོད་མ་རེད། འདི་འཕྲོ་བརླག་གཏོང་ན་འཕྲོ་བརླག་ཤོར་ཡ་ཆེན་པོ་རེད། འཕྲོ་བརླག་ཤོར་ཡ་ཆེན་པོ་རེད། དེ་ང་རང་ཚོ་དཔེ་ཡོད་ཡོད་རེད། ད་ལྟ་ཚོང་པ་དེ་འདྲ་ཅིག་ལྷ་ས་ལ་ཡོང་བ་རེད་ཟེར་ཡོད་རེད། དེ་ཁོ་རང་ནང་ལ་ཡོད་རེད། ཚོང་པའི་ཉ་དང་སྣོད་དབུས་ཟེར་ཟེར་ནས་ལམ་རིམ་ཆེན་མོ་ནང་ལ་ཡོད་རེད། ལྷ་ས་ལ་ཡོང་བ་རེད། ཉ་ཤ་ཟོས་ཡོད་རེད་ཟེར། ཁོ་ཉ་ཤ་ཟ་མ་མྱོང་ཡོད་རེད། ཉ་ཤ་དེ་ཞིམ་པོ་ཞེ་པོ་བྱུང་བ་རེད་ཟེར། ཞིམ་པོ་ཞེ་པོ་བྱུང་བ་དེ་ཟ་ཟད་མེད་པ་ཟ་ཡོད་ས་རེད་བ། ཟ་ཟད་མེད་པ་ཟ་འདོད་དེ་དེ་ནི་ད་ཡར་འགྲོ་གི་རེད་ལ། ཟ་དྲགས་པས་ད་མར་སྐྱུག་བྲོ་བྱེད་ཡོད་ས་རེད་བ། མར་སྐྱུག་བྲོ་བྱེད་ཡོད་དེ་ཧམ་བྲོ་དེ་ཐིག་ལེ་ནས་སྐད་བསྡམས་པ་རེད་ཟེར། ག་རེ་བྱེད་ཡོད་དེ་ཟས་ཞིམ་པོ་དེ་མར་སྐྱུག་ནས་ཕངས་པ་ལ་ཟེར་གི་རེད་ཟེར། དེ་དུས་ག་མ་ནས་ཞི་གུ་ལ་རག་ཏུ་རག་གི་རེད་བ། བྱེད་སྟངས་དེ་དཔེ་ལེན་ནས་ལ་བྱེད་སྟངས་དེ་འདྲའི་ཅིག་ལ། གར་ཚེ་གར་ད་བློ་སྐྱེད་བྱེད་ཀྱི་ཡོད་རེད་ཟེར། ད་ང་རང་ཚོ་ད་ཆའི་འབྱོར་ཅན་ཚོ་ཡི་མིའི་ལུས་ཁྱད་པར་ཅན་འདི་འཕྲོ་བརླག་འགྲོ་ན་ད་དེ་ལས་ཀྱང་བློ་ཕམ་གི་རེད་བ། ཨོ་དེ་དེ་ལ་བློ་ཕམ་མཁན་མི་འདུག་ཟེར། ཁ་ལག་ཞིམ་པོ་སྟེར་ཟེར་ཚེ་བློ་ཕམ་ནས་སྐད་བསྡམ་གི་འདུག་ཟེར། ཨོ་དེ་ཚོ་དངོས་གནས་དྲང་གནས་ལོ་རྒྱུས་དང་ལྡན་པ་རེད། ཁོ་རང་ཚོ་ལམ་རིམ་ནང་ལ་ཡོད་རེད་ལ། དེ་ཚོ་ང་རང་ཚོ་ལ་བསླབ་བྱ་རེད། ཁྱོད་རང་ཚོ་ཆུང་ཆུང་ཅིག་ལ་མགོ་འཁོར་མ་བསྡད་ཟེར་གི་ཡོད་རེད་བ། དོན་དག་ཆེན་པོ་ཅིག་ལ་ཕར་བཙལ་བཟོ་གི་ཡོད་རེད་བ། བེད་སྤྱོད་ཆེན་པོ་ཅིག་ལ་གཏོང་གི་ཡོད་རེད་མ་གཏོགས་དེ་བེད་སྤྱོད་ཆུང་ཆུང་ཅིག་ལ་གཏོང་བ་མི་ཡི་ལུས་ཁྱད་པར་ཅན་དེ། ཡིད་བཞིན་གྱི་ནོར་བུ་ལས་ལྷག་པའི་ལུས་ཁྱད་པར་ཅན་དེ་བེད་སྤྱོད་ཆུང་ཆུང་ཅིག་ལ་གཏོང་ན་ད་བྱ་ཆུ་རེད་བ་དེ། བྱ་ཆུ་རེད་བ། འོ་དེ་ཡིན་ད་ང་རང་ཚོ་མི་ཡི་ལུས་ཁྱད་པར་ཅན་དེ་ཐོབ་ཚར་ཡིན་ད་དེ་བེད་སྤྱོད་ཡག་པོ་ཞིག་ལ་གཏོང་དགོས་ཀྱི་ཡོད་རེད། བེད་སྤྱོད་ཡག་པོ་ག་རེ་དེ་ཚོད་ཀྱི་ན་མ་མཐའ་ཡིན་པའི་སྐྱེ་བ་ཕྱི་མ་ལ་སྐྱེ་བ་ཕྱི་མ་དེ་ལ་ལྷ་དང་མི་ཡི་གོ་འཕང་ཅིག་ལ་ཐོབ་ཡ། དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་འགྲོ་མི་དགོས་ཡ་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། རེད་པ། འོ་དེ་ཡི་དྭགས་དམྱལ་བ་དང་དེ་ནས་ཚུར་འགྲོ་ཡ་ཚུལ་ནི་མི་དགེ་བ་དེ་རེད། ད་དེ་དག་འདོན་གི་འདུག་ན་མི་དགེ་བ་དེ་ཚོ་ཕར་བཞག་དགོས་ཀྱི་ཡོད་རེད། མི་དགེ་བ་དེ་ཚོ་ཕར་བཞག་ཨོ། ད་ལྟ་ང་རང་ཚོ་མི་ཡི་ལུས་ཁྱད་པར་ཅན་ཐོབ་པའི་སྐབས་འདི་ལ། དམྱལ་བ་ནང་མར་འགྲོ་ས་སྒོ་དེ་ཕར་རྒྱག་ཐུབ་ག་ཕར་རྒྱག་ཡར་འགྲོ་ས་སྒོ་དེ་ཕྱེ་ཐུབ་སོང་ན་ད་ང་རང་ཚོ་ལུས་ཁྱད་པར་ཅན་ཐོབ་པའི་དོན་དག་དེ་གོ་ཆོད་ཚར་རེད་ད་དེ། རེད་པ། ད་ལྟ་བར་དུ་ང་རང་ཚོ་དམྱལ་བ་འགྲོ་ས་སྒོ་དེ་རྩ་བ་ཉིད་ནས་རྒྱག་ཐུབ་ཡོད་མ། སྒོ་དེ་རྒྱག་ཤེས་ཐུབ་ཤེས་ཐུབ་མེད། ཕྱེ་ཐག་ཆོད་ཅིག་ཕྱེ་ཡ་ཡོད་ཡོད་སུ་འགྲོ་གང་འགྲོ་རེད་དེ་ནི་ཡ། ཡར་འགྲོ་ཡ་དེ་ནི་སྒོ་རྒྱག་ནས་ཁྱེད་ནི་སུ་གཅིག་ཐར་གི་ཡོད་མ་རེད་ད། མ་རེད་པ། ད་ལྟ་ང་རང་ཚོ་སྒོ་ཕྱེ་ཐུབ་སོང་ན་ཕོ་ཆ་ག་རེད་པ་ད། མི་ཡི་ལུས་ཁྱད་པར་ཅན་ཐོབ་པ་དེ་དོན་དང་ལྡན་པ་ཅིག་བྱེད་པ་རེད་པ། ད་སོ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 ་གི་འགྲོ་ས་སྒོ་དེ་སོ་སོ་གིས་ཕྱེ་དགོས་རེད་མ་གཏོགས་མིས་ཕྱེ་རོགས་བྱེད་ཡ་ཡོད་མ་རེད་ད། རེད་པ། དེ་མིས་ཕྱེ་རོགས་བྱེད་ཡ་ཡོད་ན་སངས་རྒྱས་བཅོམ་ལྡན་འདས་སྒོ་ཕྱེ་ནས་ང་ཚོ་གང་ག་ཡར་གཏོང་ཚར་རེད། རྒྱལ་བ་རིན་པོ་ཆེས་སྒོ་ཕྱེ་ནས་ང་ཚོ་གང་ག་ཡར་གཏོང་ཚར་རེད། འདི་འདྲའི་བདུད་པོ་བཟོ་ནས་བཞག་གི་མ་རེད། བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པ་རེད་པ། དེའི་རྟགས་དུ་སེམས་ཅན་གྱི་དོན་ལ་སྐྱོན་བརྗོད་སྲིད་བསྡད་ཀྱི་ཡོད་རེད་པ། དེ་ལྟར་ད་སངས་རྒྱས་བཅོམ་ལྡན་འདས་རེད་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཐབས་ཤེས་ཡོད་མ་རེད། ང་རང་ཚོ་ངོས་ནས་མེད་ཡ་ཡིན་ད་ཐབས་ཤེས་བྱེད་ཡ་ཡོད་མ་རེད་པ། སྐུ་མཁྱེན་སྐུ་མཁྱེན་ངའི་སློབ་མ་དེ་ཚོ་ཡར་གཏོང་རོགས་བྱེད་ཟེར་ཞུ་བ་འཚལ་ས་ཡོད་མ་རེད། རེད་པ། སོ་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 གི་འགྲོ་ས་དེ། སོ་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 གི་སྒོ་ཕྱེ་དགོས་རེད། སོ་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 འགྲོ་མ་དགོས་ན་དུ་འགྲིག་གི་རེད་དེ་འགྲོ་དགོས་ཡ་དེ་ཉག་གཅིག་རེད་པ། འགྲོ་དགོས་ཀྱི་ཡོད་ཀྱི་རེད་བ་དེ། སོ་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 སེམས་ལ་གཏིང་དུ་ཧ་གོ་གི་རེད་བ་དེ་མ་ངས་ཁྱོད་རང་ཚོ་འགྲོ་དགོས་ཐག་བཅད་རེད་ཟེར་ནས་ངོ་ཐག་བཅད་ཐུབ་གི་མ་རེད་ད། ཁྱོད་རང་ཚོ་གཅིག་བྱས་ན་ཡར་འགྲོ་གི་དེ་ནས་ཐང་དེ་ཡོད་ཀྱི་རེད་འདི་ནས། རེད་བ། མར་འགྲོ་གི་ཟེར་མཁན་མི་གཅིག་ཡོད་ཀྱི་མ་རེད། ཡར་འགྲོ་གི་ཟེར་མཁན་རྐྱང་རྐྱང་རེད། རེད་བ། རེད་རེད། ང་ཡིན་ན་ཡར་འགྲོ་གི་ཟེར་མཁན་རེད་དུང་པོ་ཤེས་གི་རེད། ཡིན་ན་ཡར་འགྲོ་གི་ཟེར་གི་ཡོད་དེ་ཡར་འགྲོ་ཟེར་གི། ཐབས་ཤེས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། སྣང་བ་སྐྱིད་པོ་ཞིག་བྱས་ནས་བསྡད་རེད། མི་གཞན་དག་ཅིག་གིས་སྒོ་ཕྱེ་ཡོང་གི་རེད་བསམ་ནས་བསྡད་བསྡད་ཀྱི་ཡོད་རེད་པ། དེ་ཤེས་ཀྱི་མ་རེད་པ། མི་གཞན་དག་ཅིག་གིས་སྒོ་ཕྱེ་གི་མ་རེད། སོ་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 གིས་ཕྱེ་དགོས་ཐག་ཆོད་རེད་འདུག་ག་ཨ་དེ་ཡང་རྒྱུ་ཅ་ལག་གིས་སྒོ་ཕྱེ་ཡ་མི་འདུག་ག་དཔལ་འབྱོར་ལོངས་སྤྱོད་ཀྱིས་སྒོ་ཕྱེ་ཡ་མི་འདུག་ག་དེ་ཚོ་བསམ་བློ་གཏོང་ག་དཔལ་འབྱོར་ལོངས་སྤྱོད་ཀྱིས་སྒོ་ཕྱེ་ཡ་ཡིན་ན་ང་རང་ཚོ་ལས་སླ་རེད། རྒྱུ་ཆེ་རུ་ཆེ་ཚད་ཡར་འགྲོ་ཆོག་གི་རེད་པ། འདི་ང་རང་ཚོ་དམངས་གཙོ་ཧ་ལས་པའི་ཡག་པོ་རེད་པ། ཤ་ཤ་མ་ཟེར་མཁན་དེ་ག་པར་འགྲོ་མི་འགྲོ་དམངས་གཙོ་རེད་མ་གཏོགས་དབུ་ཡ་བཟོ་མཁན་སུ་གཅིག་ཡོད་མ་རེད་པ། དཔལ་འབྱོར་གྱིས་འགྲོ་གི་རེད། ང་ཚོ་དཔལ་འབྱོར་མེད་པ། ང་ཚོ་ལས་དེ་གི་རེད། ཁོ་ཚོ་འགྲོ་ཆོག་གི་རེད་པ། འོ་ནི། སྟོབས་ཤུགས་ཆེ་ཆུང་ཟེར་མཁན་ནི་ང་རང་ཚོ་སྟོབས་ཤུགས་གློ་བུར་ཁ་ཁ་ཡི་མེད་པ། ཁོ་ཁོ་གློ་བུར་ཆག་དེ་ཚོ་ཡར་འགྲོ་རྒྱག་གི་རེད་པ། ཡང་མིན་ན་སྐུ་མཁྱེན་སྐུ་མཁྱེན་ཟེར་འགྲོ་ཡ་ཡོད་ན་ང་ཚོ་འགྲིག་གི་རེད་དེ་དེ་ནི་ཟེར་ས་མེད་པ། སུ་ལ་སྐུ་མཁྱེན་ཟེར་ག་རེད། ང་ཡར་གཏོང་རོགས་བྱེད་ཟེར་སུ་ལ་ལབ། ཆོས་ཁོ་ན་བྱས་ནས་ལ་ཡར་འགྲོ་དགོས་པ་རེད་མ་གཏོགས་གཞན་དག་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། རེད་པ། ད་ཁ་སང་བཤད་པ་ནང་བཞིན་ལ་ང་རང་ཚོ་གང་ཐུབ་ཐུབ་ཟེར། ཆོས་གང་ཐུབ་ཐུབ་ཅིག་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། རེད་བ། འོ་དེ་ཡི་ད་ད་ངས་གི་སྔོན་འགྲོ་ཟེར་ན་འདྲ་ང་རང་ཚོ་ད་ན་ཨོ། གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་རེད་དེ། སྔགས་ཀྱི་ཆོས་རེད། སྔགས་ཀྱི་ཐེག་ཆེན་ལ་ཐུན་མོང་བློ་སྦྱོང་ཟེར་མཁན་དེ་སྔོན་ལ་འགྲོ་དགོས་ཀྱི་ཡོད། ཐུན་མོང་བློ་སྦྱོང་ཟེར་མཁན་དེ་སྔོན་ལ་འགྲོ་དགོས་དེ་ད་རེས་ཡིད་རྟོན་ཞིབ་ཞིབ་མ་དངོས་གནས་དེ་ནས་ལོ་རེ་ཆ་ཚང་ཅིག་བསམ་བློ་གཏོང་དགོས་ཀྱི་ཡོད། དེ་མིན་ན་ཡང་། ད་ལྟ་དེ་ག་རེ་ཟེར་བ། ངེས་འབྱུང་དང་བྱང་སེམས་དང་ཡང་དག་པའི་ལྟ་བ་ཟེར་དེ་ལ་བསམ་བློ་གཏོང་དགོས། ངེས་འབྱུང་ཟེར་ཡ་དེ་ག་རེ་རེད་དུས་ཞུ་ན་འཁོར་བ་ལས་ངེས་པར་འབྱུང་བ། འདི་ང་རང་ཚོ་འཁོར་བ་འདི་ལ་ཤེས་ལྟ་ག་རོ་ཤེས་མ་ཐུབ་ན། ངེས་པར་འབྱུང་བ་རྩ་བ་ཉིད་ནས་ཡོད་མ་རེད་ད། སྐྱིད་པོ་རེད་ནས་འདི་ཐག་ཆད་དུས་ཚིག་དེ་ནི་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་གནས་ད་ཟེར་ཡིན་ན་ཡོད་ས་ཆ་དེ་ནས་ཅི་ཡིན་ན་ད་ས་ཆ་དེ་འདི་ཐག་ཆད་དུས་ཚིག་དེ་གཞན་ལ་འགྲོ་འདོད་ཞིག་བློ་ཡོང་གི་མི་འདུག་ག་ད་ས་ཆ་དེ་ལ་ཉོ་ཆ་ཡོད་སྐྱེན་པོ། གནས་ན་ས་ཡོད་མི་བོ། ཨ་ནི། ལྕགས་སྲིན་པོ་རེད་བ་ན་དེ་ནི་གཞན་དག་ཅིག་ལ་འགྲོ་འདོད་ཅིག་བློ་དེ་ཤེས་ཡོང་གི་རེད་བ། རྒྱུ་མཚན་མང་པོ་ཅིག་བསམ་བློ་གཏོང་ནས། ཨ་ད། ཉོ་ཆ་ཡིན་ན་ཡང་གོང་ཆེན་པོ་རེད་བསམ་དུས། ནས་ན་ས་ཡང་མང་པོ་ཅིག་རེད་བསམ་དུས་ཟིན་ད། ད་གང་ལྟར་སོ་སོ་ཚུད་ན་གཞན་དག་ལ་འགྲོ་འདོད་ཅིག་བློ་དེ་ཡོང་གི་རེད། དེ་མ་གཏོགས་ཕྱིའི་ཐ་ཆད་རེད་དུས་སོ་ནས་གཞན་དག་འགྲོ་འདོད་ཅིག་བློ་ཤེས་གི་མ་རེད། དཔེར་ན་བྱང་སྒྲ་མི་སྙན། བྱང་སྒྲ་མི་སྙན་ལ་ངེས་འབྱུང་གི་བསམ་པ་བཤད་ཡ་ཡོད་མ་རེད། ལམ་རྩ་བ་ཉིད་ནས་བཤད་ཡ་ཡོད་མ་རེད། ག་རེ་ཁོ་རང་ཕྱིའི་དྲགས་ནས། སྐྱིད་པོ་ཞེ་དྲག་རེད་དེ། སྐྱིད་པོ་ཞེ་དྲག་ཡིན་ད་ང་རང་ཚོ་སྡུག་པོ་ཏོག་ཙམ་ཡོང་ཡ་དེ་ཞེ་དྲག་ཡག་པོ་རེད། ཆོས་ལ་ཡར་སྐུལ་མ་བྱེད་ཟེར། མ་གཏོགས་རེ་བ་ང་ཚོ་ད་སྡུག་བསྔལ་ཏོག་ཙམ་ཡོང་ཚེ་དེའི་སྔོན་ལ་སྡུག་བསྔལ་སྒོམ་ནས་བསྡད་བསྡད་ཀྱི་འདུག་ག་མ་གཏོགས་དངོས་གནས་བྱས་ན་ཡག་པོ་ཡིན་སོ་སོ་གི་བསམ་བློ་གཏོང་དགོས་ཀྱི་ཡོད་རེད། ད་ད་ཐེངས་ང་རང་ཚོ་ཆོས་ཉམས་ལེན་བྱེད་ཡག་གི་གོ་སྐབས་ཡག་པོ་ཆོས་སོ་སོ་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་སྒྲ་མི་སྙན་ལ་ང་རང་ཚོ་སྡོམ་པ་རྩ་བ་ཉིད་ནས་ཐོབ་ཡ་ཡོད་མ་རེད། སྐྱིད་པོ་ཡིན་ཙང་དེ་རེད། ལོ་ནི་1000་བསྡད་ཀྱི་ཡོད། 1100 200 300 500་བསྡད་ཀྱི་ཡོད། ངའི་ཚར། ལོ་1000་བསྡད་ཡ། ཀུན་ལེགས་རེད་ད། ཨ་ནི། ང་བ་ལང་ཆེ་ཚོ་ལ་ལོ་500་ཡིན་ན་ཅི་རེད། ཤར་ལུས་འཕགས་པོ་ལ་ལོ་250་རེད། དེ་ཚོ་ངས་བསྡད་ཡོད། ད་ ད་དེའི་གོང་ལ་ཡར་བསྡད་མཁན་ཡོད། ང་རང་ཚོ་དེ་ཚོ་ཚོ་གི་སེ་ལ་80་ཡིན་ན་ཆེ་ཡིག་སེ་ལ་100་200་བསྡད་མཁན་ཡོང་གི་ཡོད་རེད་བ། དེ་ནང་བཞིན་ཁོ་རང་ཚོ་ཡང་བསྡད་མཁན་ཡོད་རེད། གཅིག་པོ་ནི་རེད། ངའི་ཡིན་ཁོའི་ཡིན་ཟེར་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་བསྟོད་པ་ག་རེ་ཟེར་ཡོད་ན་སོ་སོ་གི་བེད་སྤྱོད་གཏོང་ཆོག་གི་ཡོད་རེད། བེད་སྤྱོད་གཏོང་ཆོག་གི་ཡོད་རེད། སྔས་མ་ལ་མགོན་པོ་ཀླུ་སྒྲུབ་བྱང་སྒྲ་མི་སྙན་ལ་ཕེབས་ཡ་རེད། བྱང་སྒྲ་མི་སྙན་པ་ང་རང་འཛམ་བུ་གླིང་པ་དེ་ཚོ་ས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 ོ་འདི་ངའི་དེ་ཡིན་ཟེར་ཡ་ཡོད་རེད་བ། ངའི་དེ་རེད་ཁོའི་དེ་རེད་ཟེར་ཡ་ཡོད་རེད་བ། བྱང་སྒྲ་མི་སྙན་ལ་ཡོད་མ་རེད། ག་རེ་ཡོད་ན་སོ་སོ་འདི་ལོ་ག་རེ་རག་སོང་ན་དེ་གས་ཆོག་གི་ཡོད་རེད། དེ་ཡིན་ད། ད་ལྟ་དེ་ག་རེ་མགོན་པོ་ཀླུ་སྒྲུབ་བྱང་སྒྲ་མི་སྙན་ལ་ཕེབས་ནས་ལ་ནི་རྒྱ་གར་གྱི་མི་ཡིན་ཙང་ཁྲིད་རྒྱག་དགོས་ས་རེད་བ། ཁྲིད་རྒྱག་ནས་ད་ཆོས་གོས་རྣམ་གསུམ་དེ་ཚོ་ཕར་ཕུད་ནས་ཁྲིད་རྒྱག་དགོས་ས་རེད་བ། ཁྲིད་རྒྱག་དེ་དེ་ལ་དེ་ནས་ཅིག་གི་སྒྲ་མི་སྙན་གྱི་སྐྱེད་མོས་ཚལ་ནས་ཅིག་གི་ནི་མགོན་པོ་ཀླུ་སྒྲུབ་མདུན་ལ་གས་ཡར་འགྲོ་ས་རེད། སུ་ཡིན་ན་གས་ཆོག་གི་ཡོད་རེད་བ། སུ་ཡིན་ན་གས་ཆོག་གི་ཡོད་ས་གས་ཡར་འགྲོ་ས་རེད། ད་མགོན་པོ་ཀླུ་སྒྲུབ་ངའི་མདུན་ལ་མི་འདུག་ཟེར་སྐད་རྒྱག་རེད། འོ་ཙི། ངའི་ཟེར་ཡ་ཟེར་ལས་ཚ་ཆེ་མི་ཟེར་ཁོ་ཚོ་ཧ་སོང་སོང་བ་རེད། དེ་ང་རང་ཚོ་ནི་སྐྱེད་མོས་ཚལ་ཆོས་གོས་བྱས་ནང་ན་གས་ཆོག་གི་རེད་བ། ཁོ་རང་ཚོ་གས་ཆོག་ཡ་ཡོད་མ་རེད། སུ་ཡིན་ན་གས་ཆོག་གི་ཡོད་རེད་བ། དེ་ཡིན་ཙང་གཤིན་པོ་ཞེ་དྲག་ཡིན་ཙང་དེ་ནི་ངེས་འབྱུང་གི་བསམ་པ་ཟེར་མཁན་དེ་ཤེས་གི་ཡོད་མ་རེད། དེ་ང་རང་ཚོ་ལ་རྫོང་རྫོང་ལ་སྡུག་པོ་ཏོག་ཙམ་ཏོག་ཙམ་ཡོང་ཡ་དེ་ཞེ་དྲག་ཡག་པོ་ཡོད་རེད། ག་དུས་ཡིན་ན་གཤིན་པོ་རེད་ཤག་ནས་ད་འདི་ལྟ་བྱས་ཀྱང་འདི་ཟེར་ནས་ཨ་ནི་ལམ་བྱེད་ཡ་ཚར་ནས་ཡང་ལམ་མ་བྱེད་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད་བ། འོ་ད་ནི་ད་ཚོགས་ཐོག་ལ་གཅིག་པོ་ཅིག་ཤོད་ན་ཡང་ཕན་གི་མ་རེད། མ་རྒན་སེམས་ཅན་ཐམས་ཅད་ལ་སྡུག་བསྔལ་གྱིས་མནར་བསྡད་ན་སོ་སོ་སྐྱིད་པོ་སྐྱིད་པོ་ཡིན་ག་ཡོད། མ་རྒན་སེམས་ཅན་ཐམས་ཅད་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དགོས་ཀྱི་ཡོད་རེད། འོ་དེ་ནས་ད་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་ཟེར་མཁན་དེ་ད་སྟོང་ཉིད་རྟོགས་པའི་ལྟ་བ་ཟེར། འཁོར་བའི་རྩ་བ་བདག་འཛིན་རེད། ང་རང་ཚོ་འཁོར་བ་འཁོར་ཚེ་གང་ག་རེ་བདག་འཛིན་རེད། ང་ང་ཟེར་ནས་དེ་ང་རང་དབང་བ་ཅིག་འཛིན་བསྡད་ཀྱི་ཡོད་རེད་བ། འོ་དེ་མེད་པ་མ་བྱས་ན་འཁོར་བ་ལས་གྲོལ་ཡ་ཡོད་མ་རེད། དེ་མེད་པ་བྱེད་ཡ་དེ་ལ་ད་ལྟ་དེ་རེད། ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་ཟེར་ཏེ་སྟོང་ཉིད་རྟོགས་པའི་ལྟ་བ་ཟེར་དགོས་རེད། འོ་དེ་ཟེར་དེ་ལ་སོ་སོ་གི་བློ་ཏོག་ཙམ་སྦྱང་དགོས་ཀྱི་ཡོད་རེད། འོ་སྦྱང་དགོས་ཀྱི་ཡོད་རེད། དེ་ཡིན་ད་ཐུན་མོང་ལམ་སྦྱོང་གནད་དུ་ཕྱིན་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ཟེར་དེ་ཟེར་གྱི་ཡོད་རེད། འོ་དེ་ཚོ་ལ་དགོངས་པ་ཏོག་ཙམ་བཞེས་དགོས་རེད། ད་སྐབས་སུ་བབ་པ་ད་ང་རང་ཚོ་ད་ལྟ་འདི་ཡིན་ད།